སྐད་ཆ་མི་བཤད། ཁོ་ཚོ་ཁྲིད། དམག་དཔོན་ཧྥེ་ལགས། ད་རེས་ཁྱེད་རང་གིས་འཚོལ་གནང་བའི་མི་དེ་ཚོ་ཁ་སང་ནང་བཞིན་མེད་པའི་བཟོ་འདྲ་ཞིག་འདུག་ག། སྔོན་ལ་ཚོད་ལྟ་ཞིག་གནང་དང་གཞི་ནས་མཁྱེན་གྱི་རེད། ཕོ་རྒོད། རང་ག་པར་ཁ་ཤུ་ཡིན་པ། མི་གསོད་ཡག་ངས་རང་མི་གསོད་ཡག་གི་ཐབས་ཤེས་ག་པར་ཁ་ཤུ་ཡིན་པ་ཟེར། ལག་པ་གཉིས། ང་ཚོ་དཔེ་ཞིག་བསྟན་ན་འགྲིག་གི་རེད། འགྲིག་གི་རེད། རང་ག་ཤི་ག། འདི་ངས་མི་གསོད་ཡག་ཐབས་ཤེས་ཡག་ཤོས་དེ་ཡིན། ཡོང་ཡོང་ང་མར་ཤོག་དང་། ངས་ཧ་གོ་སོང་། ངས་ཧ་གོ་སོང་། ཧྥེ་ལགས། རང་ག་གོ། ཟས་གོ། ག་ཚོད་གོ། ལག་པ་གཉིས་ཀས་ག་ཚོད་འཁྱེར་ཐུབ་འདུག་འགྲིག་གི་རེད། ངས་ཁས་བླངས་ཆོག། རང་མི་གསོད་ཡག་ཐབས་ཤེས་ག་པར་ཁ་ཤུ་ཡིན་པ། རྡོ་ཡིན། བྱས་ན་ཚོད་ལྟ་བྱེད་ར། ཡིན་ནའི་ང་ཚོད་ལྟ་མ་བྱེད་ར། དེ་རིང་ཡོང་བ་བྱུང་། རང་ལྟོས་ཤག། རྒྱལ་སྲས་ཁོ་ཤུ། ཁོ་ཤི་ཤག། ཆོ་མེད་པའི་སྐད་ཆ། ངས་རྡོ་ཕོག་ན་མ་ཤི་ཟིག་རེད་པས། ཤོད་དང་། རང་ལ་ག་གོ། ཅི་ག་མ་གོ། ག་ཚོད་གོ། སྲས་སྐུ་ཞབས་ཆ་སྤྲད་པ་ལ་ག་ཚོད་གོ་བ་ཡིན་ན་ཅི། འོ་ན་རང་ལ་ག་ཚོད་བྱུང་གསུངས་འདུག། 100 ཐམ་པ་གོ། ཡོད་ན་མེད། སྐྱེ་དམན་མང་པོ་དེ་འདྲས་རང་གིས་གསོ་ཐུབ་འདུག་གས། ངས་རྟ་ཕོ་སྟོང་དང་ལུ་གུ་ཁྲི་གསོ་མྱོང་ཡོད། ཨ་ཅེ་དང་རྟ་ཕོ་གཅིག་པ་རེད། གསོ་ཤེས་ན་སྣང་དག་ཡོད་མ་རེད། ཡོང་ང་། ངས་ཁས་བླངས་ཆོག། རང་གིས་ག་རེ་ཤེས་ཀྱི་ཡོད། ལྕེ་བེད་སྤྱོད་བཏང་ཡག་དེ། ལྕེས་མི་གསོད་ཐུབ་རེད། དཀར་ནག་ཕྱིན་ཅི་ལོག་པ་ཉུང་ཉུང་མཉམ་བསྲེས་གཟུགས་མེད་གྲིབ་བཟོ་བཅས་བྱས་པ་ཡིན་ན་ལྕེ་དམར་ཆུང་ཆུང་དེ་མི་བསད་རྗེས་སུ་བའི་བོད་ཐོན་མ་རེད། ཚོད་ལྟ་བྱས་ན་འགྲིག་གི་རེད། འགྲིག་གི་འགྲིག། ཚོད་ལྟ་ག་འདྲས་བྱེད་ག། རྒྱལ་སྲས་ཁྱེད་རང་གིས་དམག་དཔོན་ཧྥེ་ལ་གསོད་བཅུག། འདི་འདྲས་ཁྱོན་བྱེད་ཐུབ་མ་རེད། གལ་སྲིད་ཁྱེད་རང་དཀར་ནག་དབྱེ་བ་ཕྱེ་མ་ཤེས་པའི་གླེན་པ་ཅིག་ཡིན་ན་ཁྱེད་རང་གིས་གསུངས་པ་ངས་ཁས་ལེན་ཆོག། ང་གླེན་པ་མིན། གལ་སྲིད་ཁྱེད་རང་གླེན་པ་མེད་ན་ཉིན་མོ་ལ་གླེན་པ་ཡོང་མ་རེད། ཚ་ཐག་ཆོད་རེད། བྱིའི་རྒྱལ་སྲས་ལ་དམའ་འབེབས་གཏོང་ག་བྱེད། ངས་ཁྱོད་རའི་ལྕེ་དེ་གཏུབ་བཞག། རྒྱལ་སྲས། གལ་སྲིད་ངས་སྐྱག་རྫུན་བཤད་འདུག་ན། ཁྱེད་རང་གིས་ངའི་ལྕེ་ལེ་གཏུབ་མི་དགོས། ང་རའི་ལྕེ་ལེ་དེ་ང་རས་བཅད་ཆོག། ཡོང་ང་། ཤོད་དང་། དེ་བཀའ་མོལ་ཞུ་འགྲིག་མི་འདུག། ངས་ཁྱེད་རང་སྐུ་རྒྱབ་ཞུ་ཆོག་ཅེས། ངས་ཟེར་ཤོག། ཤོད་དང་། དམག་དཔོན་ཧྥེ་ལགས་ཀྱིས་ང་ཚོ་ཁྲིད་ནས་ཕྱིའི་རྒྱལ་ཁབ་རྒྱལ་པོ་བསད་བཅུག་ཡག་དམིགས་ཡུལ་ག་རེ་ཡོད་ཁྱེད་རང་མཁྱེན་གྱི་ཡོད་པས། ང་ཕྱིའི་རྒྱལ་པོ་བྱས་ན་ཇི་སྲིད་བར་མི་དང་འཆམ་མཐུན་ཡོང་གི། ད་དུང་དམིགས་ཡུལ་ཡོད་མ་རེད། རྒྱལ་སྲས་མཆོག་ནས་ཕྱོགས་གཅིག་མ་གཏོགས་ཕྱོགས་གཞན་དག་ཞིག་གཟིགས་མི་འདུག་ནག་པོ་ཧྥེ་ལགས་དམིགས་ཡུལ་གཞན་དག་ཡོད་རེད། ཁོ་ཚོའི་དམིགས་ཡུལ་གཞན་དག་དེ་ངས་གསལ་པོ་ཤེས་ཀྱི་ཡོད། ཁོ་ཚོས་ང་བེད་སྤྱད་ནས་ཇིའི་རྒྱལ་ཁབ་འགུལ་མ་ཐུབ་བཟོ་བ་བསམ་གྱི་ཡོད་རེད། ང་ཇིའི་རྒྱལ་མ་ཆགས་ནས་ཇི་གི་དབུས་དང་བཙན་བདག་གོ་གནས་ཧབ་ཐོབ་རྒྱག་མ་ཐུབ་བཟོ་བ་བསམ་གྱི་ཡོད་རེད། མ་གཞི་རྒྱལ་སྲས་ཁྱེད་རང་ཐུགས་རིག་སྐྲག་པོ་དེ་འདྲ་ཡོད་བསམ་ས་ཁྱོན་ནས་མ་བྱུང་། ཉི་འོག་བྱ་བ་ག་རེ་ཡིན་ནའི་ང་འགོག་པ་གཏོང་རྒྱུ་ཞེ་དྲག་ཡོད་རེད། ལགས་རེད་ལགས་རེད། སྡུག་ཤི་རྒྱག་རྒྱུ་ང་ཡིན་ན། ང་རས་རྒྱལ་སྲས་མཆོག་ལ་ཡ་སྦས་གསང་བྱས་ཏེ་སྦས་ས་ནོར་ཤག་ད་ག་རེད། ང་སྦས་གསང་བྱེད་ཐུབ་མ་རེད། རང་གིས་བཤད་ན་ངས་རྩད་ཆོད་ལས་དགོས་ཀྱི་རེད། ཤོད་དང་། སྦས་གསང་ག་རེ་བྱས་པ། གུས་པ་ཡར་ལངས་འགྲིག་རེད་པས་ལགས། ཡར་ལོངས་ཤིག་རྒྱལ་སྲས་བཀའ་དྲིན་ཆེ། གུས་པས་ཞུ་བའི་དོན་དག་དེ་མི་སུ་གཅིག་ལ་མ་གསུང་རོགས་གནང་། ལྷག་པར་དུ་ནག་པོ་ཧྥེ་ལ་དེ་བས་ཀྱང་མ་གསུང་རོགས། ངས་ཁས་བླངས་སོང་། ཧང་ཅོན་དང་ཇི་དམག་རྒྱལ་ཕམ་ཐག་མ་ཆོད་པ་དེ་ཡང་རེད། ཧང་གིས་ཇིན་ལ་རོགས་པ་བྱེད་རྩིས་བྱེད་དགོས། འདི་འདྲས་བྱས་མེད་ན་ཧང་ཅོན་ཕམ་རྒྱུ་ཉག་གཅིག་རེད། དབུས་ལ་ཇི་གིས་རོགས་སྐྱོར་ཐོབ་དགོས་ཀྱི་ཡོད་ཙང་ཧང་ཅོན་གྱིས་དམག་དཔོན་ཧྥེ་ལགས་ལ་ལམ་སང་ཁྱེད་རང་གིས་རྒྱལ་སྲིད་ཟིན་ཐུབ་པ་བྱེད་ཀྱི་ཡོད་ཟེར་བྱས་བཀའ་བཏང་གནང་ཤག་ང་ནི་དོན་དག་གལ་ཆེན་པོ་ཤོད་ཡ་ཡོད་བསམ། རང་གིས་ཤོད་ཡ་དེ་ཚོ་ངས་སྔ་ས་ནས་ཤེས་ཀྱི་ཡོད། རྒྱལ་སྲས་མཆོག་ཨ་ལས་ངས་ཞུས་པ་གསན་དང་། ངས་ཚང་མ་ཞུས་ཚར་མེད། དོན་དག་གལ་ཆེ་དེ་ཞུ་དགོས་བསྡད་ཡོད་རེད། དམག་དཔོན་ཧྥེ་ལགས་བསམ་པ། ཇི་གི་རྒྱལ་པོ་བསད་ནས་ཁྱེད་རང་གིས་རྒྱལ་སྲིད་བཟུང་རྒྱུ་དེ་གདེང་ཚོད་མེད་པའི་ལས་ཀ་སོང་ཙང་དེ་ལས་ཁྱེད་རང་ཇི་ལ་རྩིས་སྤྲད་པ་ཡིན་ན་ཇི་གིས་དབུས་ལ་རོགས་པ་བྱེད་ཀྱི་བསམ་གྱི་ཡོད་རེད། སྐྱག་རྫུན་མ་ཤོད། དམག་དཔོན་ཧྥེ་ལགས་ཀྱིས་ཇིའི་རྒྱལ་པོ་གསོད་རྩིས་མེད་ན་ཁྱེད་ཚོ་སྐད་བཏང་བྱས་ག་རེ་བྱེད་དགོས་རེད། ཨ་ཙི། ཁོང་གིས་ང་ཚོ་བུ་སྤུན་གསུམ་སྐད་བཏང་ཇིའི་རྒྱལ་པོའི་ཆེད་དུ་མ་རེད། ཁྱེད་རང་གི་ཆེད་དུ་རེད། འདི་ག་རེ་ཟེར་རེད། ང་ཚོ་ཁྱེད་རང་ཟིན་པ་བཏང་ཆོག་ཟིན་ཐུབ་འདུག་གས། ཟིན་མ་ཐུབ་ག་ཡོད་རེད། ངའི་གཅེན་པོ་གཉིས་འཇོན་ཐང་ཁྱེད་རང་གིས་གཟིགས་སོང་། གཅིག་ནི་ཤུགས་ལ་འགྲན་ཟླ་མེད་ཙང་ཁྱེད་རང་ཟིན་པ་ཡིན་པ་རེད། གཅིག་ནི་ལག་ཐོག་འགྲན་ཟླ་མེད་ཙང་ཁྱེད་རང་སྐུ་གཟུགས་མར་ཁ་གཏད་བཅག་ཡོང་པ་རེད། ངའི་གཅེན་གཅུང་མ་འདིས་ཁྱེད་རང་ལ་ད་རྙོག་དྲ་མ་སློང་། འཇུར་འཇུར་ན་དགའ་གི་རེད་ཟེར་ཞུ་ག་ཡོང་པ་རེད། བྱས་ན་ཁྱེད་ཚོས་ད་དུང་ལག་པ་མ་བརྒྱབ་ག་རེ་རེད། དེ་གིན་རྒྱལ་སྲས་ཁྱེད་རང་དངོས་གནས་ཆགས་ཤོང་བ་དཔེ་རེད། ང་ཚོ་བུ་སྤུན་ཚོ་དངོས་གནས་དགའ་པོ་ཞེ་དྲག་བྱུང་། ཡིན་ནའི་དམག་དཔོན་ཧྥེ་ལགས་ཟེར་མཁན་དེ་ཁྲིམས་ཐག་ཁ་པོ་ཞིག་འདུག་བྱས་ཙང་ང་ཚོ་ཁོའི་ཁ་ཉན་གྱི་མེད། བྱས་ན་ཁྱེད་ཚོས་ག་འདྲ་བྱེད་རྩིས་ཡོད། གལ་སྲིད། རྒྱལ་སྲས་ཁྱེད་རང་གིས་གསོལ་རས་གནང་ཡ་ལ་འགྱུར་ལྡོག་མེད་པ་ཡིན་ན་ང་ཚོས་ཁྱེད་རང་བཀའ་ལ་ཉན་ཆོག་ཡོང་ང་། འགྱུར་ལྡོག་བཏང་མ་ཡོང་། དམག་དཔོན་ཧྥེ་ཁོ་གསོད་རྒྱུ་རེད། ཧེ། དམག་དཔོན་ཧྥེ་ལགས་གསོད་ཀྱི་ཡོད་མ་རེད། རང་གིས་ངའི་ཁར་ཉན་རྒྱུ་བྱས་ཚར་ཙང་ངས་གསོད་དགོས་ཡིན་ཟེར་ན་གསོད་དགོས་རེད། རྒྱལ་སྲས། ང་ཚོས་དམག་དཔོན་ཧྥེ་ཁོ་ཟིན་བྱས་ཇིའི་རྒྱལ་པོ་རྩིས་སྤྲད་དགོས་རེད། ཇིའི་རྒྱལ་པོས་ང་ཚོར་ཡིད་ཆེས་བྱས་པ་ཡིན་ན་སྐབས་དེ་དུས་ཇིའི་རྒྱལ་པོ་བསད་པ་ཡིན་ན་ལས་སླ་པོ་ཞེ་དྲག་ཡོད་རེད། རེད། ད་ག་རེད། དམག་དཔོན་ཧྥེ་འཛིན་བཟུང་བྱེད། རྒྱལ་སྲས་སྐུ་ཞབས་ག་རེ་གནང་རྩིས་ཡོད། རང་གིས་ཤེས་གསལ་རེད། ཐོམ་དེ་གར་དུ་འཇུས། ཨ་ཙི། རྒྱལ་སྲས་མཆོག་ཁྱེད་རང་ག་རེ་གནང་རྩིས་ཡོད། གལ་ཆེ་སྲིད་མེད། བུ་སྤུན་གསུམ་པོས་རང་ཇིའི་རྒྱལ་པོ་མཇལ་རྟེན་ལ་ཕུལ་བ་ཡིན་ན་ཇིའི་རྒྱལ་པོ་གསོད་བདེ་པོ་ཡོད་རེད་ཟེར། རྒྱལ་སྲས་ཅའོ་ཧྲི། ཁྱོད་རང་ཉི་འོག་གི་མི་ངན་ཐ་ཤལ་དེ་འདྲ་རེད། ངས་བལྟས་ན་ཁྱོད་རང་མི་ངན་ཐ་ཤལ་རེད་ཤག་ངས་ཁྱོད་རང་མ་འཇུས་ན་ཁྱོད་རང་ང་འཇུ་གི་རེད། རྒྱལ་སྲས། དེ་གིན་ངས་གཟུགས་མེད་དྲན་གསོ་བྱས་ཙང་དམག་དཔོན་ཧྥེ་ལགས་ལ་མ་ཉེས་ཁ་གཡོག་བྱུང་བ་རེད། ཁྱོད་རང་ཧམ་པ་ཚ་ཐག་ཆོད་རེད། ང་འཐོམ་ཆེ་ཡོད་ག་ཞེས། རྒྱལ་སྲས་ཨ་ལེ་ཀུ་ལུ་མ་གནང་དང་། དེ་གིན་ཁྱེད་རང་གིས་ངའི་ལྕེ་ལ་བརྟེན་བྱས་མི་ག་འདྲ་བསད་ཡོད་མེད་ཁྱེད་རང་གིས་གཟིགས་ཡིན་གསུངས་འདུག་རྩེད་མོ་ཡིན་ནའི་ཐལ་དྲགས་པ་ད། དམག་དཔོན་ཧྥེ་ལགས་སླེབས། ཞུ་གི་ཡིན་ན་རྒྱལ་སྲས་གཞོན་པ་ཞུས། ཁོང་གིས་འབྱུང་པོའི་རྗེས་གཅོད་འདྲ་ལ་གཟིགས་ཡོད་གསུངས་འདུག་དམག་དཔོན་ཧྥེ་ལགས། ཁྱེད་རང་ཀུ་ལུ་མ་གནང་ཞིག་ཁྱེད་རང་དངོས་གནས་བྱས་ན་དགའ་ཚོར་སྐྱེ་དགོས་རེད་ད། ང་ཚོ་བུ་སྤུན་གསུམ་གྱི་འཇོན་ཐང་བལྟས་པ་ཡིན་ན་ཇིའི་རྒྱལ་ཁབ་ལ་ཟིང་ཆ་ལངས་རྒྱུ་གཏན་འཁེལ་ཤག་རྒྱལ་སྲས། ཁྱེད་རང་གིས་ང་ག་རེ་དགོས་གསུངས་མེད་པས་ལོ། ག་རེ་དགོས། དཔོན་གནས་དགོས། དཔོན་གནས་ག་རེ་དགོས། བློན་ཆེན། བློན་ཆེན་ཟེར་ཡ་དེ་གཟུགས་མེད་གྲིབ་སོ་དང་དཀྲོག་གཏམ་བསྟན་བྱས་རང་མ་རེད་ད། ད་ག་རེད། མི་ལ་མི་སྐད་དང་འདྲེ་ལ་འདྲེ་སྐད་རྒྱག་རྒྱུ་རེད། བློན་ཆེན་བྱས་ན་བློན་ཆེན་སྐད་ཤོད་རྒྱུ་རེད། ལས་སྒོ་མ་ཕེབས་ན་གནས་དབྱུང་གཏོང་གི་ཡིན་ད། དེ་དེ་ཡིན་དེ་ཡིན། བྱས་ན་ཡོང་ང་། ངས་ཁས་བླངས་ཆོག། རྒྱལ་སྲས་སྐུ་གཞོན། ཁྱོ། རྒྱལ་སྲས་སྐུ་གཞོན། ཁྱོ། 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 རྒྱལ་སྲས་སྐུ་གཞོན། ཙའོ་ཅི་སླེབས། ཁོ་ག་རེ་བྱེད་ག་ཡོང་རེད། དོན་དག་གལ་ཆེན་པོ་ཞུ་དགོས་གསུང་གི། བློན་ཆེན་ཙའོ་ལགས་བཞུགས་དང་། བཞུགས་དང་། ཨོ། བློན་ཆེན་ཁྱེད་རང་ད་རེས་གྲོས་བསྡུར་ཕེབས་ནས་དོན་དག་ག་རེ་གསུང་ཡ་ཡིན། ང་ད་ལྟ་བློན་ཆེན་མེད་ཙང་ཙའོ་ཅིས་གསུང་རོགས་གནང་། བློན་ཆེན་ཁྱེད་རང་ངའི་སེམས་ཀྱི་ནང་ལ་སྔར་མུས་བཞིན་བློན་ཆེན་རང་རེད། གལ་སྲིད་ང་ཇིའི་རྒྱལ་པོ་བྱས་པ་ཡིན་ན་བློན་ཆེན་འདི་ཁྱེད་རང་ཡིན་ད། རྒྱལ་སྲས་སྐུ་གཞོན་གྱིས་གཟིགས་མཐོང་འདི་འདྲས་གནང་གི་ཡིན་ན། ད་རེས་ང་གྲོས་བསྡུར་ལ་བཅར་ཡ་ནོར་བ་མེད་པ་འདྲ། བློན་ཆེན་མཆོག་འདིར་ཕེབས་ཡ་འདི་ཡང་སྙིང་སྐུ་དོན་ག་རེ་ཡོད་ནོ། ཇིའི་གི་རྒྱལ་པོ་ཁྲི་བརྒྱད་པ་རྒྱལ་སྲས་སྐུ་གཞོན་གྱིས་མཁྱེན་བྱུང་བས། ཤེས་དགོས་བྱུང་། འདི་ངའི་ཆོས་ཡིན། བཀའ་གནང་། རྒྱལ་སྲས་སྐུ་གཞོན་གྱིས་བཀའ་མོལ་འདི་འདྲས་གསུངས་ཙང་གུས་མོ་བློ་བདེ་པོ་བྱུང་། རྒྱལ་སྲས་མཆོག། རྒྱལ་པོ་ཆེན་པོའི་གནོད་ཚབས་ཇི་བྱུང་མཁྱེན་ཨ་ཡོད། གནོད་ཚབས་ཆེན་པོ་བྱུང་ཤག་ཟེར་བ་གོ་བས་མ་གཏོགས་ཞིབ་ཕྲ་ཤེས་མ་བྱུང་། རྒྱལ་པོ་ཆེན་པོ་གྲི་ཕོག་པའི་རྗེས་ལ་ཕོ་བྲང་སྦུག་མ་ནས་ཕྱི་ལ་གོམ་པ་གང་ཐོན་གནང་མྱོང་ཡོད་མ་རེད། སྟག་ཕུ་སུས་རྒྱལ་པོ་ཆེན་པོའི་སྐུ་ཁམས་ཀྱི་གནས་ཚུལ་བཀའ་འདྲི་ག་དུས་ཞུས་ནའི་ཁྲི་བཙུན་གྱིས་སྙུང་གཞི་དྲག་རུ་ཕེབས་ཤག་གསུང་གི་ཡོད་རེད། རྗེས་ལ་ང་ཚོ་བློན་པོ་རྒན་གྲས་ཁ་ཤས་ཀྱིས་དན་ཅིག་དང་སུན་པིན་གྱི་བྱེད་སྟངས་ལ་དོགས་པ་ཟ་རྗེས། ཕོ་བྲང་གི་ལྷ་རྗེ་རྔན་པ་སྤྲད་རྗེས་སྐད་ཆ་དྲིས་དུས། ལྷ་རྗེས་རྒྱལ་པོ་ཆེན་པོའི་རྨས་སྐྱོན་ཇེ་སྡུག་ལ་ཕྱིན་རྗེས་ཐབས་ཤེས་ཁྱོན་མི་འདུག་ཟེར་གི། ཡག་པོ་བྱུང་། བློན་ཆེན་གྱིས་གནང་བའི་གསང་འཕྲིན་འདི་དངོས་གནས་ཡག་པོ་བྱུང་། སྔོན་ལ་ཡག་པོ་བྱུང་མ་གསུང་རོགས་གནང་། ད་དུང་ཞུ་ཡག་ཡོད། དེ་ནས་ང་ཚོ་བློན་པོ་རྒན་པ་ཁ་ཤས་ཀྱི་བསམ་པར་དན་ཅིག་དང་སུན་པིན་གྱིས་རྒྱལ་པོ་ཆེན་པོའི་རྨས་སྐྱོན་གསང་བ་བྱེད་ཡག་དེ་ཏན་ཏན་ལྐོག་གི་ཤོར་བསམ་རྗེས། ལྐོག་ལྟ་བྱེད་མཁན་ཞིག་བཏང་དུས་ཏག་ཏག་ང་ཚོས་ཚོད་དཔག་བྱས་པ་ནང་བཞིན་དན་ཅིག་དང་སུན་པིན་གྱིས་གསང་བའི་ཐོག་ནས་རྒྱལ་སྲིད་ཤུལ་འཛིན་བྱེད་མཁན་གྲ་སྒྲིག་བྱས་པའི་སྒང་རེད་ཤག། པི་ཅང་ལ་བུ་མེད་ཙང་། ང་རྒྱལ་སྲིད་ཤུལ་འཛིན་བྱེད་མཁན་ཡིན་པ་ཧ་ཅང་བརྗོད་ངེས་རེད། རྒྱལ་སྲས་སྐུ་གཞོན་ཕྱི་ལ་བཞུགས་རྗེས་རྒྱལ་སྲིད་ཤུལ་འཛིན་ག་འདྲས་གནང་ག། པི་ཅང་ཤི་བའི་ཉིན་མོ་དེ་ང་རྒྱལ་ཁབ་ལ་ལོག་པའི་དུས་ཚོད་རེད། ཁོ་ཚོས་ཏན་ཏན་གསང་རྒྱ་བསྡམས་རྗེས་རྒྱལ་པོ་ཆེན་པོ་འདས་པའི་དུས་ཚོད་ཁྱེད་རང་གིས་མ་མཁྱེན་པ་བྱེད་ཀྱི་རེད། ཁྱེད་རང་གིས་མཁྱེན་དུས་རྒྱལ་སྲིད་གཞན་དག་ལ་རག་རྗེས། དུས་ཚོད་རིང་པོ་ཕྱིན་ཚར་རེད། ང་གསོན་པོ་བསྡད་ཕྱིན་ཆད་ཇིའི་རྒྱལ་ཁབ་ནང་རྒྱལ་སྲིད་ཤུལ་འཛིན་གྱི་ཐོབ་ཐང་ཡོད་པ་མི་གཞན་དག་ཡོད་མ་རེད། དན་ཅིག་ལ་ཀའོ་མི་ནས་ཅིས་ཅང་ཟེར་མཁན་གྱི་བུ་གཅིག་རྙེད་ཤག་ཟེར་གི། བུ་དེ་ཕོ་བྲང་ནང་ཁོངས་མོ་སྨན་གཅིག་ལ་སྐྱེས་པའི་རྒྱལ་པོ་སྐུ་གོང་མའི་སྲས་རེད་ཟེར་གྱི་ཡོད་པ་འདྲ། ཡབ་དམ་པ་སྲས་དེ་འདྲ་ཞིག་ངས་མ་ཤེས་པ་ག་རེ་ཡིན། ངས་གོ་མ་མྱོང་། འདི་དན་ཅིག་དང་སུན་པིན་གྱི་ལྐོག་ཡིན་པ་ཐག་ཆོད། ཁོ་ཚོས་མི་དེ་བེད་སྤྱོད་བྱས་རྗེས། ཁྱེད་རང་གིས་རྒྱལ་སྲིད་ཤུལ་འཛིན་གནང་རྒྱུ་བཀག་འགོག་བྱེད་དགོས་བསམ་གྱི་ཡོད་རེད། ཁོ་ཚོའི་ལྐོག་གཡོ་དེ་མཇུག་ཆོད་རྒྱུ་ཡོད་མ་རེད། ལགས་རེད། ཁོ་ཚོའི་ལྐོག་གཡོ་ལམ་ལ་ཕྱིན་པ་ཡིན་ན། རྒྱལ་སྲས་སྐུ་གཞོན་རྒྱལ་ཁབ་ལ་ལོག་ཕེབས་ཡ་མེད་པས་མ་ཟད། རྒྱལ་སྲིད་ཤུལ་འཛིན་གནང་ཡ་ཕ་ལི་སྤང་མཁན་རེད། ཁོ་ཚོ་ཕོག་ཐུག་གཏོང་མྱོང་བས། ང་ཚོ་བློན་པོ་རྒན་གྲས་ཚོ་ཡང་། ཤི་དུས་ཕུང་པོ་སྦས་ས་མེད་པ་ཆགས་རེད། བྱས་ཙང་། ཁོ་ཚོའི་ལྐོག་གཡོ་ལམ་ལ་མི་འགྲོ་བ་བཟོ་རྒྱུའི་ཆེད་དུ། གུས་པ་བློན་པོ་རྒན་གྲས་ཚོའི་མངགས་བྱ་ལྟར། སྲོག་ཉེན་ལ་མ་འཛེམས་པར་དེ་བཅག་པ་ཡིན། དན་ཅིག་དང་སུན་པིན་གསོད་པ་གཏོང་རྒྱུ་རེད། ཡོང་གི་མ་རེད། དན་ཅིག་དང་སུན་པིན་ལ་དམག་དཔུང་གི་སྲུང་སྐྱོབ་ཡོད་ཙང་མི་གསོད་མཁན་རེ་གཉིས་ཀྱིས་ཁོ་གཉིས་གླགས་འཁེལ་གི་མ་རེད། ང་ད་གིན་མི་གསོད་མཁན་གསུམ་རག་བྱུང་། ཁོ་ཚོས་གསོད་མ་ཐུབ་པའི་མི་སུ་ཞིག་ཡོད་མ་རེད། དན་ཅིག་དང་སུན་པིན་བསད་ནས་ ད་དུང་ཁྲི་ཚུན་དང་ཐན་ཀོང་། ཆིང་ཧྭ་བཅས་ཀྱིས་ཅིས་ཀྱང་རྒྱལ་སྲིད་ཤུལ་འཛིན་བྱེད་རུ་བཅུག་གི་རེད། ངས་ཁོ་ཚོ་ཚང་མ་བསད་བཞག་དེ་འདྲ་ཡོང་སྲིད་མ་རེད། ཚའོ་ཡང་སུའི་ལག་འོག་ཕྱིན་མེད་ཁྱེད་རང་གིས་མཁྱེན་བྱུང་རེད། ངའི་གོ་ཐོས་ལ་ཁོ་སུན་པིང་གི་གཡོག་འོག་ཚུད་རྗེས་དམག་མིས་མཐའ་བསྐོར་བའི་རྗེས་ལ་རྫུན་ཞིག་རྒྱག་དགོས་བྱུང་ཟེར། མ་རེད། ཁོ་ཁྲི་ཚུན་གྱི་རལ་གྲིའི་འོག་ལ་ཤི་བ་རེད། དེ་འདྲ་ཡིན་གྱི་མ་རེད། ཁྲི་ཚུན་གྱིས་ཚའོ་ཡང་ཁ་གཏད་གོ་ཆོད་རེད། ཁྲི་ཚུན་སྔོན་མ་ག་རེ་བྱེད་མཁན་ཡིན་པ་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཤེས་མ་བྱུང་། གཡོ་ཇུས་ལ་བརྟེན་བྱས་བཙུན་མོ་བྱས་པ་རེད་ཟེར་བས་མ་གཏོགས་གཞན་དག་གིས་ཤེས་མ་བྱུང་། ཁྲི་ཚུན་ལ་བྱང་ཆུབ་པའི་མོ་སྨན་ཅིག་རེད། མིང་ལ་ཀྲུང་ལི་ཁྲུན་ཟེར། དེ་སྔ་ལག་པའི་རལ་གྲི་ཁོ་ནར་བརྟེན་བྱས་དམག་མི་མང་པོའི་ནང་ནས་བང་ཆེན་གསོན་པོར་འཇུ་མྱོང་བ་རེད། ཝེ་གི་མིས་ཁོང་གི་མིང་གོ་ནས་བླ་གཟའ་ལྟར་གྱི་ཡོད་རེད། ཨ་ལེ། མོ་ཁྲི་ཚུན་རེད་པས། རེད། ཡིན་གྱི་མ་རེད། རྒྱལ་སྲས་གུ་ཤུན་ཐུགས་ཡིད་མ་ཆེས་ན་ཕར་ཕེབས་རྗེས་ཡུམ་ཆེན་བཀའ་འདྲི་གནང་མཁྱེན་གྱི་རེད། ཁྱེད་རང་གསུང་སྟངས་བལྟས་ན་ཁོ་ཚོ་གསོད་ཐུབ་མ་རེད་པས། བསད་ཐུབ་ནའི་བསད་གནང་རྒྱུ་ཡོད་མ་རེད། ལྷག་པར་དུ་སུན་པིན་བསད་གནང་རྒྱུ་ཡོད་མ་རེད། ག་རེ་ཡིན་ན། སུན་པིན་དང་ཐན་ཅི་རྒྱལ་ཁབ་གཉིས་ཀའི་དམག་དཔོན་རེད། ཁོ་ཚོས་ཇིའི་རྒྱལ་ཁབ་རྒྱལ་ཁབ་གཞན་གྱི་བརྙས་བཅོས་ཉོ་མི་དགོས་བྱེད་ཐུབ་རེད། ཡིན་ནའི་ཁོ་ཚོ་ངའི་དགྲ་རེད་ད། ཁོ་ཚོས་རྒྱལ་སྲས་གུ་ཤུན་དགྲ་རུ་འཛིན་ཡག་དེ། རང་ཉིད་བློན་པོ་ཡིན་པའི་ཆ་ནས། རྒྱལ་པོ་ཆེན་པོའི་བཀའ་སྒྲུབ་ཀྱི་ཡོད་རེད། གལ་ཏེ་རྒྱལ་སྲས་གུ་ཤུན་གྱིས་རྒྱལ་སྲིད་ཤུལ་འཛིན་གནང་ན་སྔར་བཞིན་རྒྱལ་སྲས་གུ་ཤུན་གྱི་བཀའ་སྒྲུབ་ཀྱི་རེད། བློན་ཆེན་བཀའ་བསྒོ་རྒྱུ་མཚན་འདུག་ཡིན་ནའི་ཁོ་ཚོ་མ་བསད་ན་ཅིས་ཀྱང་གི་རྒྱལ་སྲིད་ཤུལ་འཛིན་བྱེད་རྒྱུ་ག་འདྲས་སེ་བཀག་ཐུབ་རེད། ཁྱེད་རང་འཕྲལ་དུ་ཇིའི་རྒྱལ་ཁབ་ལོག་ཕེབས་རེད། ཕར་ལོག་ཨེ། ལགས་རེད། ཁོ་ཚོས་ཧ་གོ་བ་ཡིན་ན། དོན་མེད་སྲོག་སྐྱེལ་མ་རེད་པས། ཡུམ་ཆེན་བཙུན་མོ་བཞུགས་ཡོད་ཙང་ཁོ་ཚོས་ཧ་གོ་བ་ཡིན་ནའི་ཁྱེད་རང་བསད་ཕོད་ཀྱི་མ་རེད། ཡོང་གི་མ་རེད། ཡུམ་ཆེན་བཙུན་མོ་བཞུགས་ཡོད་ནའི་ཡོང་གི་མ་རེད། ཉེན་ཁ་ཆེན་པོ་ཡོད་རེད། རྒྱལ་སྲས་གུ་ཤུན། རྒྱལ་ཁབ་ལ་ཕྱིར་ལོག་ཕེབས་ན་ལུགས་མཐུན་ཐོག་ནས་རྒྱལ་སྲིད་ཤུལ་འཛིན་གནང་ཆོག་གི་རེད། ཕྱིར་ལོག་མ་ཕེབས་ཡིན་ན། རྒྱལ་སྲིད་ཤུལ་འཛིན་བྱེད་མཁན་ཅིས་ཀྱང་ཟེར་མཁན་དེ་ཆགས་མདོག་ཁ་པོ་རེད། རྒྱལ་སྲས་གུ་ཤུན། ངས་བློན་པོ་བགྲེས་གྲས་བཅུ་སྐོར་ཅིག་དང་གྲོས་བྱས་པ་ཡིན། ཚང་མས་ཇིའི་རྒྱལ་ཁབ་ཀྱི་རྒྱལ་སྲིད་ལ་བསམ་བློ་བཏང་རྗེས་ཁྱེད་རང་ལ་བརྩི་བཀུར་ཞུ་གི་ཡིན། སྙན་ཞུ་འདིའི་ཐོག་ལ་ང་ཚོས་མིང་རྟགས་བཀོད་ཡོད། རྒྱལ་སྲས་གུ་ཤུན་རྒྱལ་ཁབ་ལ་ཕྱིར་ལོག་ཕེབས་ན། ཡུམ་ཆེན་བཙུན་མོའི་རྒྱབ་སྐྱོར་དང་ང་ཚོ་བློན་པོ་རྒན་གྲས་དེ་གས་ཀྱིས་བརྩི་བཀུར་དགའ་ཞེན་ཞུ་གི་ཡོད་ཙང་རྒྱལ་པོའི་གསེར་ཁྲི་ཁྱེད་རང་མ་གཏོགས་སུས་བཟུང་། གལ་སྲིད་ཁྱེད་རང་ཕྱིར་ལོག་མ་ཕེབས་ཡིན་ན། ང་ཚོས་བྱེད་ཐབས་ཟད་པ་རེད། རྒྱལ་སྲས་གུ་ཤུན་དགོངས་བཞེས་གནང་རོགས་གནང་། ཡོང་ང་། ངས་ལོག་ཆོག་རྒྱལ་སྲས་གུ་ཤུན། ད་ལྟ་ལོག་ཕེབས་ན་ཉེན་ཁ་ཆེན་པོ་ཞེ་དྲག་རེད། ལོག་མ་ཕྱིན་ན་རྒྱལ་སྲིད་ཤུལ་འཛིན་བྱེད་ཡག་གི་གོ་སྐབས་ཤོར་རེད། ངས་རྒྱལ་སྲས་གུ་ཤུན་སུན་པིན་གཉིད་ལ་ཐིམ་རེད་བསམ་པས། ཐིམ་མ་རེད། ཙའོ་ཅི་དང་སུན་པིན་འཆམ་པོ་ཁྱོན་ནས་མེད་པའི་ཐོག་ལ་བློན་ཆེན་དགོངས་ཞུ་མ་གནང་ཀ་མེད་བྱུང་ཙང་ཁོང་སུན་པིན་གྱིས་བེད་སྤྱོད་བཏང་ཐུབ་མ་རེད། གལ་སྲིད་ཁྱེད་རང་ཁོང་ཚོའི་མགོ་འོག་ལ་ཚུད་ན་མཇུག་འབྲས་སྐྱོབ་ཐབས་མེད་ཆགས་རེད། གོ་སྐབས་དེ་ཤོར་བ་ཡིན་ན་ཨ་ནི་སྐྱོབ་ཐབས་མེད་ཆགས་རེད། ཐོས་རྒྱ་ལས་ཐོག་ཅིག་དགའ་ཆེ་རེད། རྒྱལ་སྲས་མཆོག་ནས་ཙའོ་ཅིའི་སྐད་ཆ་བདེན་དོན་གང་ཡིན་རྩད་གཅོད་ཞིག་གནང་། དེ་ནས་ཐུགས་ཐག་བཅད་ན་མཉེས་པ་ཡོད་རེད། ཙའོ་ཅི་དང་པི་ཅང་འཆམ་པོ་མེད་ཙང་། ཁོང་གིས་སྐྱག་རྫུན་ཤོད་སྲིད་མ་རེད། ཙའོ་ཅི་དང་ཇི་རྒྱལ་པོ་འཆམ་པོ་མེད་པ་གང་ཡང་ཡོད་མ་རེད། ཙའོ་ཅི་གི་བྱིན་རླབས་ཕོ་ཉ་ཕྱིན་པའི་འདིའི་ཐོག་ནས་ར་འཕྲོད་ཐུབ་རེད། རྒྱུ་མཚན་དེའི་རྐྱེན་པས་ཙའོ་ཅི་གིས་པི་ཅང་ལ་འཁོན་འཛིན་ཆེ་རུ་ཕྱིན་པ་རེད། ཙའོ་ཅི་བྱིན་ནས་ཕྱིན་ནས་ཚུར་ལོག་པའི་རྗེས་ལ་སླར་ཡང་རྒྱལ་བློན་ལྷན་ཚོགས་ལ་བཅུག་རྒྱུའི་ཁས་ལེན་བྱས་ཡོད་ནའི། པི་ཅང་གིས་ཁ་ཤས་དོན་འཁྱོལ་བྱས་ཡོད་མ་རེད། རྒྱལ་སྲས་སྐུ་ཞབས། ཙའོ་ཅི་གིས་རྫུན་གཏམ་བཤད་མེད་ནའི་གཟབ་གཟབ་གནང་དགོས་རེད། གལ་ཏེ་ཙའོ་ཅི་སུན་པིན་གྱི་མགོ་འོག་ལ་ཚུད་ན་ག་འདྲས་གནང་། རྒྱལ་སྲས་སྐུ་ཞབས། དམག་དཔོན་ཧྥེ་ལགས་གསུངས་ད་ག་རེད། ང་ཚོས་སྔོན་ལ་ལིང་ཙི་མི་བཏང་ནས་གནས་ཚུལ་རྩད་གཅོད་བྱས། དེ་ནས་ཐག་གཅོད་གནང་ན་གཉིས་རེད། དམག་དཔོན་ཀའོ་ལགས། ཁྱེད་རང་ལིང་ཙི་ལ་ཕྱིན་ཅིག་ཐད་ནས་ཡུམ་ཆེན་བཙུན་མོས་གནས་ཚུལ་ངོ་མ་རྩད་གཅོད་གནང་རོགས་ཞུ་རོགས། ཡེས། གང་མགྱོགས་ལོག་ཕེབས་ཤོག་ཨ། ངས་དོན་ཆེན་བྱུང་ན་དཔེ་བསགས་པ་རེད། གུས་པས་ཤེས་སོང་། རྒྱལ་སྲས་སྐུ་གཞོན། ང་ཚོ་ལིང་ཙེ་ག་དུས་ཐོན་ཡོང་རེད། ཉིན་མ་ཁ་ཤས་ཤིག་སྒུག་དང་། ག་འདྲ། ང་ཚོ་གསེར་དང་མཛེས་མ་བློན་ཆེན་གོ་གནས་མགྱོགས་སུ་ཧན་སང་པས། ཁོང་ཧྥུ་ཙི་མགྱོགས་འདོད་བྱས་ན་འགྲུབ་པ་དཀའ་གསུངས་ཡོད་རེད། ག་རེ་ཁོང་ཧྥུ་ཙི་ང་ཚོ་ངོ་ཤེས་མེད། ཁོའི་ཁ་ལ་ཉན་འོང་མེད། ཕོ་རྒོད་སོང་། རྒྱལ་སྲས་སྐུ་གཞོན་ལ་མཛད་པ་སུས་མ་གནང་། ད་ལྟ་ལིང་ཙེ་གི་གནས་ཚུལ་འགྱུར་ལྡོག་བྱུང་ཤག་རྒྱལ་སྲས་མཆོག་གིས་གནས་ཚུལ་གསལ་པོ་བྱུང་བའི་རྗེས་ལ་ལག་རྒྱག་ན་ཕན་གྱི་ཡོད་རེད། ཉིན་མ་ག་ཚོད་འགོར་རེད། ཉིན་མ་དྲུག་འགོར་རེད། ཡོང་ང་། གཞན་ཉིན་མ་དྲུག་སྒུག་ཆོག་ཉི་མས་ཟེར་ཡག་ལ་རྒྱལ་སྲས་གཞོན་པ་ཅའོ་ཧྲི་ཝང་དམག་དཔོན་ཀའོ་ལ་དེ་རིང་སང་ཉིན་ལིང་ཙེ་འབྱོར་གྱི་རེད་ཟེར། ཁོ་ཏན་ཏན་ཡུམ་ཆེན་བཙུན་མོ་མཇལ་ཁར་འགྲོ་གི་རེད། བྱས་ཙང་ཁྱེད་རང་གིས་ཡུམ་ཆེན་བཙུན་མོ་དང་འབྲེལ་བ་བྱེད་མཁན་ཚང་མ་རྟོག་ཞིབ་ཡག་པོ་གནང་། ཏེས། སྐུ་ཞབས་ཆེད་མངགས་ཅིས་ཅང་གིས་རྒྱལ་སྲིད་ཤུལ་འཛིན་བྱེད་དགོས་ཟེར་སྐད་ཆ་འགྲེམས་ཡག་ག་འདྲ་གནང་སོང་། ཏཱ་ཧྥུ་ཚང་མས་ཧ་གོ་ནས་འདིའི་སྐོར་ལབ་གླེང་བྱེད་ཀྱི། ཁོ་ཚོ་བཤད་ན་གཅིག་པོ་གིས་ཉན་གྱི་ཡོད་མ་རེད། གྲོང་ཁྱེར་ནང་མི་ཚང་མས་ཤེས་བྱས་ལབ་གླེང་བྱས་ན་གཞི་ནས་ཡིད་ཆེས་གནང་གི་རེད། ཡོང་ང་། ངས་ད་ལྟ་རང་གནས་ཚུལ་དེ་གྲོང་ཁྱེར་ནང་ལ་འགྲེམས་པར་བཏང་། ཨོ་ཡ། ད་དུང་རྒྱལ་པོ་མཆོག་ལ་སུ་གཅིག་དང་འབྲེལ་བ་མ་གནང་ཞུ་ཨ། རེད། ངས་ལམ་སང་ཕྱིན་ཆོག་ཨོ་ཡ། དེ་དག་ཨ་ར་ཤི་ས། ཡ། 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 ལེས། ཤི་ད། ད། ཡ། ད། ཀའོ་སི། གོ་ཐོས་ལ་རྒྱལ་ཆེན་གྲོངས་འགྲོ་ཡོད་འདྲ། ངས་གོ་བྱུང་། སུས་རྒྱལ་སྲིད་ཤུལ་འཛིན་བྱེད་ཀྱི་ཡོད་མེད་ཁྱེད་རང་གིས་མཁྱེན་བྱུང་བས། འདི་ཅི་བྱེད་ག་ཅིག་ངས་ད་ག་ཁྲིད་པའི་ཅི་ཅང་ཟེར་མཁན་མི་གཅིག་གིས་རྒྱལ་སྲིད་ཤུལ་འཛིན་བྱེད་དགོས་ཟེར་དེ་འདྲ་རེད་པས། ཕོ་བྲང་ནང་དོན་དག་སྐད་ཆ་མང་པོ་དྲི་རྒྱུ་ཡོད་མ་རེད། ཡ། ཨ་ར་དང་། ཡིན་ད་ཡིན་ད། སྐུ་ངོ། རྒྱབ་ལོགས་མགྲོན་ཁང་གི་སྐུ་ཞབས་ཅིག་གིས་ཁྱེད་རང་མཇལ་བ་ཡོད་གསུངས་གི། ག་རེ་བྱེད་ཉེར་འདུག་ཚོང་པ་ཕྱུག་པོ་ཅིག་རེད་ཤག་ཁོང་གིས་ཁྱེད་རང་ཞལ་འཚོལ་ཡོད་གསུངས་གི། ཡོང་ང་། ཁྱེད་གཉིས་ལྷོད་ལྷོད་ཅིག་ཨ་རག་འཐུང་སྡོད་ཨ། ངས་གྲོང་ཁྱེར་ཐུག་ཚར་ཅིག་ཡ། ཡ། ཡིན་ད། ཡ། ཨ་ཙི། དམག་དཔོན་ཀའོ། སྐུ་ཞབས་ཀའོ་ལགས་གསུངས་དང་། སྐུ་ཞབས་ཀའོ་ལགས། ཨོ། ལེགས་ཞུ་དང་། ལེགས། སྐུ་ཞབས་ཀའོ་ལགས། སྐུ་དོན་ག་རེ་ཡོད། རང་གིས་ང་ཕོ་བྲང་ནང་ཁྲིད་དང་། རྒྱལ་སྲས་སྐུ་གཞོན་གྱིས་ང་ཡུམ་ཆེན་བཙུན་མོ་ཁམས་འདྲི་ཞུས་གསུངས་གི། སྐུ་ཞབས་ཀའོ་ལགས། གུས་པ་ཐབས་ཤེས་ཁྱོན་ནས་ཡོད་མ་རེད། གུས་པས་ཞུས་ན་དངོས་གནས། ཀའོ་སི་རང་གིས་རོགས་པ་བྱེད་འདོད་མེད་པ་རེད་པས། དེ་འདྲས་བྱུང་བ། རྒྱལ་པོ་ཆེན་པོའི་སྙུང་གཞི་སྡུག་ཕྱིན་ཙང་བཙུན་མོ་མཆོག་གིས་གསང་རྒྱ་བཏང་ནས་མི་སུ་གཅིག་ཕོ་བྲང་ནང་ལྟ་གི་ཡོད་མ་རེད། ང་ད་ཕར་བཞག་དམག་དཔོན་ཆེན་མོ་ཁྱེད་རང་ཡིན་ནའི་ཕོ་བྲང་ནང་ལ་ཁྲིད་ཐབས་བྱས་པ་རེད། ཕོ་བྲང་ཉམས་བཞེས་མཁན་ལག་ཤེས་པ་དེ་ཚོ་ཕོ་བྲང་ནང་བཏང་གི་ཡོད་མ་རེད་པས། དེ། ཀའོ་སི་རེད། ཕོ་བྲང་ཉམས་གསོ་ཡག་དེ་ཁྱེད་རང་འགན་སོང་ཙང་། ཁྱེད་རང་ཏན་ཏན་ཐབས་ཤེས་ཡོད་རེད། གང་ལྟར་ད་དེ། ཀའོ་སི་རེད། རྒྱལ་པོ་ཆེན་པོ་དགོངས་པ་རྫོགས་ན། རྒྱལ་སྲིད་ཤུལ་འཛིན་གནང་མཁན་རྒྱལ་སྲས་སྐུ་གཞོན་ཅའོ་ཧྲི་རེད། དེ་རིང་རང་གིས་ང་རོགས་བྱས་ན། རང་གི་ཚེ་མཇུག་ལ་གཟི་བརྗིད་དང་ལོངས་སྤྱོད་རྫོགས་མཐའ་མེད་པ་ཡོང་གི་གདའ། དམག་དཔོན་ཀའོ་ལགས། གུས་པས་སྔོན་ལ་བསམ་བློ་ཞིག་བཏང་། དམག་དཔོན་ཐན་ལགས་དང་སྐུ་ཞབས་སུན་ལགས། ཁྲི་སྟོན་མཆོག་གིས་གུས་པ་དམག་དཔོན་ཆེན་པོ་ཀའོ་ལགས་ལག་ཤེས་པའི་ཆས་སྤྲས་བྱས་ཡུམ་ཆེན་བཙུན་མོའི་ཕོ་བྲང་ནང་ཕྱིན་ཚར་གསུང་གི། རང་གིས་ཁྲི་བཙུན་མཆོག་ལ་ཡུམ་ཆེན་བཙུན་མོ་རྒྱལ་པོ་མཇལ་ཁར་ཕེབས་ཀྱི་རེད། དེ་དུས་གནས་ཚུལ་ཕྲ་མོ་ཙམ་ཡང་མ་ཚོར་བ་གནང་ཞུ། ལགས། ཡུམ་ཆེན་བཙུན་མོ། རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ། ཡུམ་ཆེན་བཙུན་མོས་ཁྱེད་རང་མཇལ་ཁར་ཕེབས་ཤག་རྒྱལ་པོ། ཁྱེད་རང་ཐུགས་ཁྲལ་མ་གནང་ཞིག་སྙུང་གཞི་ཏན་ཏན་ཐང་གི་རེད། རྒྱལ་པོ། དེ་འདྲའི་གསུང་ཉན་ཡོད་རེད། ཁྱེད་རང་ངའི་ལུས་ནས་སྐྱེས་ཡོད་མ་རེད་པས། ངས་རང་གིས་ལྟ་སྐྱོང་བྱས་ནས་འཚར་ལོངས་བྱུང་ཙང་ངའི་བུ་དང་ཁྱད་ག་རེ་ཡོད་རེད། མེད། ངས་དེ་འདྲ་ཞུ་མེད། ངས་ཞུ་ཡག་གི། གལ་སྲིད་ངས་རྒྱལ་སྲིད་ཅའོ་ཧྲི་ལ་སྤྲད་ན། ད་གཟོད་ང་གཉིས་ཁྱོད་ཤི་ང་གསོན་བྱེད་དགོས་ཡག་ཡོད་མ་རེད། དེ་འདྲ་བཟང་པོ་ཅའོ་ཧྲི་གིས་མ་བྲིས་རེད། ཁོ་ལོ་ལོན་སོང་ན། ངས་ངེས་པར་དུ་ཉེས་ཆད་གཅོད་ཀྱི་ཡིན། ཉེས་ཆད་ལྗིད་པོ་ཞིག་གཅོད་ཀྱི་ཡིན། ཡུམ་ཆེན། ཁྱེད་རང་གི་བཀའ་སློབ་དང་ང་བློ་ཡིད་ཆེས། རྒྱལ་པོ། ཁྱེད་རང་ག་འདྲས་འདུག་ཆུང་ད། ག་རེ་འདུག་ངས་ཤེས་ཀྱི་མི་འདུག་ཡུམ་ཆེན་བཙུན་མོ། ཅའོ་ཧྲི་གི་བྱེད་སྟངས་ཐལ་དྲགས་རེད། དངོས་གནས་ཐལ་དྲགས་རེད། ཡུམ་ཆེན་བཙུན་མོ། ཁོང་གིས་འདི་འདྲ་མ་གནང་ན་རྒྱལ་སྲིད་འཕྲོག་ཐུབ་མ་རེད། རེད་རེད་ཐོན་ན། སོ་སོའི་གཅེན་པོ་བསད་མཁན་ཡོད་རེད། དེ་འདྲའི་དངོས་གནས་མ་འོས་རང་རེད། དཔེ་སྲིད་དོ་མེད། རང་ཕར་ཕྱིན་རྗེས་ཅའོ་ཧྲི་ལ་ཚུར་ཡོང་རྗེས། གཅེན་པོའི་འཁྲིས་ལ་པད་མོ་བཙུགས་རྗེས་དགོངས་པ་དྭངས་པ་གནང་རོགས་ཞུ་རེད། དེ་འདྲས་མ་བྱས་ན་ངས་ཁོ་ཐར་པ་བཏང་མེད་ཟེར་ལབ་ཞུ། ལགས་སོ། ཉིན་མོ་དྲུག་ཕྱིན་ནས་ད་དུང་དམག་དཔོན་ཀའོ་ལགས་མ་ཕེབས་པ་ག་རེ། ཨ་ཙི། ཁྱེད་རང་ཚོ་བྲེལ་བ་མ་བྱེད་ད། དམག་དཔོན་ཀའོ་ལགས་གང་མགྱོགས་ཕེབས་ཀྱི་རེད། ད་གང་མགྱོགས་ཕེབས་ནས་ང་ཚོ་སྒུག་འདོད་མི་འདུག་རེད། གང་ལྟར་ང་ཚོ་ལིང་ཙི་ལ་འགྲོ་གི་ཡིན། ཨ་ཙི། ཁྱེད་རང་ཕྱིན་པ་ཡིན་ན་ཡོང་གི་མ་རེད། སྲས་སྐུ་ཞབས། ང་ཚོ་ཡོང་གི་མ་རེད་དགོངས་ཀྱི་འདུག་གས། དེ་འདྲས་ཟེར་གྱི་མེད། ངས། བྱས་ན་ག་རེ་ཡིན། རྒྱལ་སྲས་སྐུ་ཞབས། ཁྱེད་རང་ཚོ་སྒུག་ཡུན་རིང་པོ་གནང་སོང་། ག་འདྲས་བྱུང་སོང་། ཇིའི་རྒྱལ་པོ་དངོས་གནས་གྲོངས་འགྲོ་ཡོད་འདྲ། ཡུམ་ཆེན་བཙུན་མོས་ཁྱེད་རང་ལོག་ཕེབས་གསུང་གི། བྱས་ན་སྟབས་ཡག་ཡིན་ནའི་ཡུམ་ཆེན་བཙུན་མོ་ཐུགས་མཉེས་པོ་བྱུང་མི་འདུག་ག་རེ་ཡིན། ཡུམ་ཆེན་བཙུན་མོས་ཁྱེད་རང་གིས་གཅེན་པོ་གསོལ་བ་དང་མ་འགྲིག་པས་ཁྱེད་རང་ཕར་ཕེབས་རྗེས་གཅེན་པོའི་སྐུ་མདུན་དུ་དགོངས་དག་ཞུ་གསུང་གི། འགྲིག་གི་རེད། རྒྱལ་སྲིད་ཤུལ་འཛིན་བྱེད་རྒྱུ་བྱུང་ན། ང་ག་རེ་བྱེད་ཟེར་ནས་བྱས་ཆོག་གལ་སྲིད་ཇིའི་རྒྱལ་པོ་ཤི་འགྲོ་ཡིན་ན། ང་ཚོ་དགོས་ཡ་མེད་པ། རེད། མ་རེད་པས། བྱས་ན་ང་ཚོ་མ་སོང་ག་རེ། ངས་ད་ལྟ་ཤེས་ཚར་ཟིན། བཤད་མཁས་པ་ལས་ཉན་མཁས་པ་དགའ་གི་རེད། མ་དགོས་ཁོང་གསུང་སྟངས་བལྟས་པ་ཡིན་ན་ཇིའི་རྒྱལ་པོ་ཤི་འགྲོ་ཡོད་པ་ཁྱེད་རང་ཚོས་སྔ་ས་ནས་ཤེས་ཀྱི་ཡོད་ས་རེད། ད་རེས་དམག་དཔོན་ཀའོ་ལགས། ལིང་ཙིར་ཕེབས་ཡ་དེ་གནད་དོན་དེ་དངོས་གནས་ཡིན་མིན་གཟིགས་ག་ཐེབས་རེད། རེད་མ་རེད་ཟེར་གི་རེད། དེ་འདྲ་ཡིན་པ་ཆ་ཞོག་ཆ་ཞོག་ག་ས་རེད། ད་ག་མ་རེད་པས་ནི། ཡིན་ན་ག་རེ་བྱེད་རྒྱུ། གནས་ཚུལ་འདིའི་ཐོག་ལ་ང་ཚོར་འགྲེལ་བཤད་ཞིག་རྒྱག་པ་ཅིག་མ་རེད་པས་ཨ། ང་ཚོ་ཉིན་མོ་དྲུག་ཏག་ཏག་སྒུག་པ་ཡིན། ངས་ཁྱེད་རང་ཚོ་དངུལ་སྤྲོད་ཀྱི་རེད། ག་ཚོད་སྤྲད་གནང་། མི་རེ་རེར་གསེར་སྲང་10་རེ་སྤྲད་ཆོག་ཁྱེད་རང་བསམ་པ་ང་ཚོ་སྤྲང་པོ་རེད་དགོངས་ཀྱི་ངས་ལོ། བྱས་ན་ག་ཚོད་དགོས། འདིའི་སྔོན་ལ་ཁྱེད་རང་གིས་གསུངས་པ་ད་ག་རང་དགོས་ཡིན། འགྲིག་མ་རེད། ཁྱེད་རང་ཚོས་ཇིའི་རྒྱལ་པོ་བསད་མེད་ཙང་གླ་ཐོབ་དེ་འདྲས་སྤྲད་ཐུབ་མ་རེད། དེ་ག་ཚོད་རེད། ང་ཚོས་གསོད་ག་མ་བྱས་མ་གཏོགས་ཁྱེད་རང་གིས་གསོད་ག་འགྲོ་མི་དགོས་གསུངས་འདུག་ ང་ཚོས་དེ་ཉིན་དྲུག་སྒུག་མེད་ན་ཇིའི་རྒྱལ་པོ་སྔར་ནས་བསད་ཚར་ཡོད་རེད། ཇིའི་རྒྱལ་པོ་ཤི་འགྲོ་ཡོད་ཙང་ཁྱེད་རང་ཚོས་གསོད་དགོས་ཡ་ཡོད་མ་རེད། ལ་ཙི། ཁྱེད་རང་སྔོན་ལ་བཀའ་མོལ་འདི་འདྲ་ཁྱོན་ནས་གསུངས་མི་འདུག་ག་ལ། དེ་དུས་ངས་ཤེས་མ་སོང་། ཁྱེད་རང་གིས་མཁྱེན་པའི་རྗེས་ལ་ལམ་སང་ང་ཚོ་གསུང་དགོས་རེད་པ། རྗེས་དེ་གསུངས་ཡོད་མ་རེད། བྱས་ཙང་ཐོག་མའི་ཁ་ཆད་ལྟར་ལམ་སང་ང་ཚོ་གླ་ཆ་སྤྲད་ཡོད་རེད། ཁྱེད་རང་ཚོ་ཧམ་པ་ཚ་ཐག་ཆོད་རེད། ཧམ་པ་ཚ་པོ་མེད་ན་མི་བསད་མ་རེད། གཡུག་ཤོག་གོ་ཤེས་མ་རེད། དངུལ་སྤྲད་ག་མ་སྤྲད་ག་འདི། སྤྲད་མེད། མ་སྤྲད་ན་ཁྱེད་བསད་བྱས། གཞན་གཅིག་རྩ་ནས་དངུལ་ལེན་རྒྱུ་རེད། སྤྲད་ག་མ་སྤྲད་ག་རྒྱལ་སྲས་རེད། ཁོས་ཁས་ལེན་ན་ངས་གློད་ཆོག་རྒྱུགས། ཝེ། མ་རྒྱུགས། མ་མ་ཕྱིན་ངས་ཁོ་བསད་ཤོག་དམག་དཔོན་ཀའོ་ལགས། ཁོ་ཚོ་མར་རྒྱུགས་གསུངས་དང་། མར་རྒྱུགས། ཡ། ད་ཁས་ལེན་ང་མ་ལེན་ག་ཕོ་རྒོད། བྱས་རྗེས་ལ་དཔག་པའི་གཟིགས་བཟོས་སྤྲད་ན་ཚང་མ་བློ་ཡིད་ཚིམ་པ་ཡོད་པ་རེད། ཁྱེད་རང་ཚོས་བྱས་རྗེས་མེད་པར་གཟིགས་བཟོས་དགོས་ཡོད་ཟེར་ན་ངའི་རྗེས་འབྲང་དཔོན་དམག་ཚོ་ག་འདྲས་བཤད་པ་རེད། ཁོང་ཚོས་རང་སྲོག་བློས་བཏང་ནས་ང་ཞབས་འདེགས་ཞུས་ཙང་ཁོང་ཚོར་གཟིགས་བཟོས་ཁྱེད་རང་ཚོ་ལས་མང་སྤྲད་པ་ཞིག་རེད། ཡིན་ནའི་ང་གསེར་དང་མཛེས་མ་དཔོན་གནས་ལ་སོགས་པ་སྤྲོད་ཡ་མེད་ཙང་། ཁས་ལེན་འདོད་མི་འདུག་རྒྱལ་སྲས། ཁྱེད་རང་གིས་རྩིས་སྡུག་ས་རང་རྒྱབ་ཀྱི་ཨ་ཡོད། བྱས་ན་རྩིས་ག་འདྲས་སེ་རྒྱག་དགོས་རེད། ཁྱེད་རང་ཚོ་ཤོད་དང་། ངས་རང་ལ་དྲང་པོ་བཤད། དན་གཅིག་གིས་རང་གསོད་ཤིག་ཟེར་གྱི། ཡིན་ནའི་རང་གིས་ང་ཚོ་དངུལ་མང་སྤྲད་ཙང་ང་ཚོས་རང་ལ་ཁ་ལ་ཉན་པ་ཡིན། ད་རེས་རང་གིས་དངུལ་མ་སྤྲད་རྗེས་ང་ཚོས་རང་བསད་ཡིན་ནའི་ལས་དངུལ་མང་ཉུང་ཅིག་རག་རྒྱུ་གཏན་འཁེལ་བ་རེད། ཁྱོད་བསད་པ་ཡིན་ནའི་ང་ཚོ་དངུལ་མང་ཐག་ཆོད་ཅིག་རག་རེད། རྒྱལ་སྲས། རང་གི་སྲོག་རྩ་ཆེ་གི་རེད། ཡང་ན་མཛེས་མ་དང་གོ་གནས་གསེར་དངུལ་འདི་གས་གལ་ཆེ་གི་རེད། རྩིས་འདི་ཕལ་ཆེར་རང་གིས་ཏན་ཏན་གསལ་གསལ་ཐིང་ཐིང་ཤེས་ཀྱི་རེད། ཁྱེད་རང་ཚོས་ངའི་ཆ་རྐྱེན་ཅིག་ཁས་ལེན་དགོས་ཡོད། ག་རེ། ངའི་རྗེས་སུ་འབྲངས་ཏེ་བྱས་རྗེས་བཞག་པ་རེད། བྱས་ན་གླ་ཆ་ད་དུང་སྤར་དགོས་ཡོད། འགྲིག་གི་རེད། ཡོང་ཨ། ང་ཚོ་ཁས་ལེན་ཆོག་སང་ཉིན་ཐོན་རྒྱུ་ཡིན། དམག་ཡོངས་བཀའ་གཏོང་། ལོས། གནང་གོ། ཡིན་ད། སང་ཉིན་ང་ཚོ་དམག་ཡོངས་རྒྱལ་ཁབ་ལ་ཕྱིར་ལོག་བྱེད་ཀྱི་ཡིན་ཙང་ཞལ་ལག་དེ་རྙེད་རྟགས་ཡིན་ད། རྒྱལ་སྲས་སྐུ་གཞོན། དམག་དཔུང་ཁྲིད་བྱས་རྒྱལ་ཁབ་ཕྱིར་ལོག་གནང་ཉན་གྱི་མ་རེད། དམག་དཔུང་ཁྲིད་གནང་བ་ཡིན་ན་དན་ཅིག་དང་སུན་པིན་གྱིས་ཕྱོགས་གཉིས་ཀྱི་དཔོན་དམག་གི་འཁོན་འཛིན་བེད་སྤྱད་བྱས་འཁྲུག་རྐྱེན་སློང་གི་རེད། དམག་མི་མ་ཁྲིད་ན་སུས་ང་སྲུང་སྐྱོབ་བྱེད་རེད། རྒྱལ་སྲས་སྐུ་གཞོན་རྒྱལ་ཁབ་ཀྱི་རྗེ་བོ་གནང་འགྲོ་ཡོད་པས་མ་ཚད། ཡུམ་ཆེན་བཙུན་མོའི་བཀའ་ལྟར་རྒྱལ་ཁབ་ལ་ཕྱིར་ལོག་ཕེབས་ཀྱི་ཡོད་ཙང་ཁོང་ཚོ་སུ་གང་གིས་གནོད་འཚེ་ཞུ་ཕོད་ཀྱི་མ་རེད། ཡུམ་ཆེན་བཙུན་མོ་བཞུགས་ཕྱིན་ཆད་ལ་ཁོང་ཚོས་རྒྱལ་སྲས་སྐུ་གཞོན་ལ་གནོད་འཚེ་གཏན་ནས་ཞུ་ཕོད་ཀྱི་མ་རེད། ཡུམ་ཆེན་བཙུན་མོས་རྒྱལ་སྲས་སྐུ་གཞོན་བཞུགས་མེད་ན་ཁོང་ཡང་བཞུགས་ཀྱི་མེད་གསུངས་ཙང་། དན་ཅིག་དང་སུན་པིན་གྱིས་འབུམ་དམག་དྲངས་རྗེས་མཐའ་མཚམས་གྲོང་ཁྱེར་ལིན་ཏུས་ཀྱང་ཆེད་མངགས་རྒྱལ་སྲས་སྐུ་གཞོན་བྲོས་ཕེབས་བཅུག་པ་རེད། དམག་དཔོན་ཀའོ་ལགས། ཁྱེད་རང་གིས་གཟིགས་ན། དམག་དཔུང་དེ་བཞག་འགྲིག་རེད། བུ་སྤུན་གསུམ་ཁྲིད་གནང་ན་དམག་ཁྲི་སྟོང་གོ་ཆོད་རེད། དམག་དཔོན་ཧྥེ་ལགས། ཁྱེད་རང་གིས་གཟིགས་ན། དམག་དཔུང་གྲོས་བསྡུར་བཞག་ན་ཡག་པོ་ཡོད་རེད། གལ་སྲིད་ཕྱི་ལ་གནས་ཚུལ་ལྷག་པ་ཡིན་ན། གྲོས་བསྡུར་ཡོད་པའི་དམག་དཔུང་གིས་དཔུང་རོགས་བྱེད་ཐུབ་རེད། ཡོང་ང་། དམག་དཔུང་གྲོས་བསྡུར་བཞག་ཡིན། ཡིན་ད། གནང་གོ། ངས་ད་ཡིན་ད། གནང་གོ། གནང་གོ། རྒྱལ་སྲས་སྐུ་གཞོན། མི་བསད་མཁན་དེ་ཚོས་རྙོག་དྲ་བསླངས་ཡོང་ང་། དན་ཅིག་ཁོང་ཚོ་ཁ་འཕྲི་བཏགས་ས་ཞིག་རག་པ་ཡིན་ན། རྒྱལ་སྲིད་ཤུལ་འཛིན་གནང་རྒྱུ་བར་ཆད་རེད། ཐུགས་གཡེང་མ་གནང་། ངས་བཀོད་སྒྲིག་བྱས་ཆོག་ཡ། ཡུམ་ཆེན། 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 ཡབ་ཡུམ་གྱི་དྲིན་གསབ་མ་ཐུབ་པའི་ཧུ་ཅའོ་ཧྲི། གུས་ཕྱག་ཕུལ་བ་ཡིན། ངའི་བུ་ཅའོ་ཧྲི། བུ། ཨ་མས་རང་ཞེ་དྲག་དྲན་བྱུང་། ཡུམ་ཆེན། ད་ནས་བཟུང་ཁྱེད་རང་དང་ཁ་བྲལ་མེད། ད་རང་གི་སྐད་ཆ་མ་འགྱུར་ཡིན་དང་། གུས་པས་ཞུས་པ་ད་ག་རང་ཡིན། ད་ནས་བཟུང་ཁྱེད་རང་དང་ཁ་བྲལ་མེད། བུ་རང་ལམ་སང་ཕྱིར་མཇལ་ག་རྒྱུགས། ཁོང་ཡུན་རིང་པོ་བཞུགས་མི་འདུག་ཁོང་དགོངས་པ་མ་རྫོགས་གོང་ལ་ཁོང་མདུན་ལ་པད་མོ་བཙུགས་རྗེས་དགོངས་པ་དྭངས་རོགས་ཞུས་ཤོག་དེ་འདྲ་བྱས་ན་ཕ་མའི་མཆོད་ཁང་ནང་ལ་བཞུགས་པའི་ཡབ་རྒྱལ་པོས་རང་ལ་བཀའ་བཀྱོན་གནང་མ་རེད་ལ། སྟག་ཧུ་ཚོའི་དགོངས་པ་དྭངས་ཀྱི་རེད། བུ་ངས་ཤེས་སོང་། བུ་ངས་ད་ལྟ་རང་གཅེན་པོ་པི་ཚང་མཇལ་ག་འགྲོ་ཡིན། རྒྱལ་སྲས་གཞོན་པ་ཅའོ་ཧྲི་ཕོ་བྲང་ནང་ཕྱིན་ཚར་ཤག་རྒྱལ་པོ་ཆེན་པོས་ཕེབས་རྒྱུའི་དོན་དག་དྲིས་པ་དང་། རང་ལམ་སང་དམག་མི་ཁྲིད་བྱས་མགྲོན་ཁང་ནང་ཕྱིན་ནས་དམག་དཔོན་ཀའོ་དང་དབུས་ཀྱི་བུ་སྤུན་གསུམ་འཇུ་ག་རྒྱུགས། ལགས་སོ། ཙའོ་ཅིག་ཟེར་ཡ་ལ། དབུས་ཀྱི་བུ་སྤུན་གསུམ་འདི། གཅིག་ཇུས་ལ་མཁས་པ་དང་གཅིག་སྟོབས་དང་ལྡན་པ། གཅིག་ལག་རྡོ་འཕང་ཚད་ཕོག་གོ་ཟེར། བྱས་ཙང་གཟབ་གཟབ་བྱེད་དགོས་རེད། སྐུ་ཞབས་ཐུགས་གཡེང་མི་དགོས། ཁོ་ཚོ་མི་བཅད་ཐུབ་མ་རེད། ང་སྔོན་ལ་འགྲོ་གི་ཡིན། ཨོ་ཡ། གཅེན་པོ། གཅེན་པོ། ངས་ཁྱེད་རང་དགོངས་དག་ཞུ་གི་ཡིན། ངས་ཁྱེད་རང་དགོངས་དག་ཞུ་གི་ཡིན། མགྲོན་པོ་ཅའོ་ཧྲི། རྫུན་མ་འདི་འདྲས་འཁྲབ་ནས་ག་རེ་ཡོང་གི་རེད། ངོས་གཞན་པ་ཆེ་ཤོས་ལོག་སེ་དེ་གཡོ་སྒྱུ་བྱེད་ཡག་དེ་ཡིན། ད་བྱེད་དུས་རང་གིས་ང་མགོ་སྐོར་གཏོང་གི་ཡོད་པ་རེད། མ་རེད། འདི་ལ་མགོ་སྐོར་ཟེར་གི་མ་རེད། འདི་ལ་ཐབས་ཇུས་ཟེར་གི་རེད། ཐབས་ཇུས་འདིའི་མིང་ལ་རྒྱ་སྟག་ནག་དོན་ཟེར་གི་ཡོད་རེད། གོ་མ་ཁྲིད་རྒྱུ། ཁྱེད་ཚོ་ག་ཤི་ག་ཁྱེད་ཚོ་ག་ཤི་ག་ཁྱོད་རས་ང་བསད་ན་ཡུམ་ཆེན་བཙུན་མོས་ཐར་པ་བཏང་གནང་མ་རེད། ངོས་ཀྱིས་རང་བསད་མ་ཡོང་། ངོས་ཀྱིས་རང་ཇི་སྲིད་བར་ཉིན་མོ་མཐོང་རྒྱུ་མེད་པ་ཞིག་བཟོས་གོ། ཁྲིད་རྒྱུ། རྒྱུགས། གཅེན་པོ། གཅེན་པོ། གཅུང་པོ། ག་བྱས་སོང་། ག་བྱས་སོང་། གཅེན་པོ། ང་ཚོ་དམག་མི་མཐའ་བསྐོར་ཤག་དམག་དཔོན་ཀའོ་ལགས་དང་དབུས་ཀྱི་བུ་སྤུན་གསུམ། རྒྱལ་སྲས་གཞོན་པ་ཅའོ་ཧྲི། ང་ཚོའི་གཉིད་ལ་ཚུད་རྗེས་རྒྱལ་པོ་ཆེན་པོས་ཇུས་གྲུབ་རེད། ད་ཁྱེད་རང་ཚོ་མར་བྲོས་རྗེས་དགོངས་དག་ཞུས། དགོངས་དག་མ་ཞུས་ན་ཤི་རྒྱུ་ལས་ཡོད་མ་རེད། དམག་དཔོན་ཀའོ་ལགས། དེ་འདྲས་ག་འདྲས་བྱས་རེད། སུ་མིན་ཤུགས་ཆེ་ཞིག་དམག་དཔོན་ཀའོ་ལགས། ད་ཁྱེད་རང་ཚོ་ཐར་ཡ་ཡོད་མ་རེད། མགྲོན་ཁང་གཡས་གཡོན་ཚང་མ་རྡོ་ཤུ་སྐྱེ་བའི་མི་ཡིན་ཙང་ཤོག་བུ་ཡོད་ནས་ཕུག་ཐུབ་མ་རེད། དེ་ལས་ཁྱེད་ཚོ་དགོངས་དག་ཞུས་ན་དགའ་རེད། གཅེན་པོ། ད་ག་འདྲས་བྱེད་ན། དེ་ལས་ཤོར་འགྲོ། ཡོང་མ་རེད། ཁོ་ཚོ་མི་མང་སོང་ཙང་འཛིང་འགྲོ་རེད། ཧ་ལས་ཡ་ག་རེ་རེད། ཧ་ཐོག་ནས་ཤི་རྒྱུ་རེད། འགྲོ། ཨ་ལེ་གུ་ད་ཨ་ལེ་གུ་ད་ཤི་མི་དགོས་བྱུང་ན་ཡག་ཤོས་རེད། ཝེ། ཕྱི་ལོགས་ཡོད་པའི་མི་ཨམ་ཅོག་ཉན་ཤིག་ང་ཚོས་དགོངས་དག་ཞུ་ནའི་འགྲིག་རེད། ཡིན་ནའི་ང་ཚོའི་ཚེ་སྲོག་ལ་ཡང་ངེས་པར་དུ་འགན་ལེན་བྱེད་དགོས་ད། སེམས་ཁྲལ་མ་བྱེད། ང་དེ་མགོ་ཁ་ཤས་རག་ཐག་ཅིག་རྙེད་ཀྱི་ཡིན། རང་བྱས་པ་ཡིད་ཆེས་ཡོད། ཡིན་ནའི་ཕྱིའི་རྒྱལ་པོས་ང་ཚོ་ཐར་པ་མ་བཏང་ག་འདྲས་བྱེད་དགོས་རེད། བྱས་ན་ཁྱེད་ཚོ་ཡིད་ཆེས་ཐུབ་ག་འདྲས་ཞིག་རེད། ང་ཚོ་ཉེས་པ་མེད་ཟེར་བའི་ཕྱིའི་རྒྱལ་པོའི་བཀའ་དམ་ཅིག་དགོས་ཡོད། ཡོང་ང་། ངས་ལམ་སང་རྒྱལ་པོའི་སྐུ་མདུན་ལ་བཀའ་དམ་ཞུ་བ་བཏང་འདུག་ཉེས་མེད་ཟེར་ནས་དགོངས་དག་ག་རེ་ཡིན་ཞུ་དགོས་རེད། ཨ་ཙི། ཉེ་འདི་འདྲ་མ་བྱེད་ག་མེད་རེད། ཡ། གཙུག་པོ། ཡ། སྡུག་རུས་བྱེད་ཨ། ཤོག་ཤོག་སྡུག་རུས་བྱེད་ཨ། ཨ་ཁུ་ལགས། བཀའ་ཐམ་འཁྱེར་ཡོད། ཁྱེད་ཚོ་ཉོན་ཨ། རྒྱལ་པོ་ཆེན་པོས་བཀའ་ཐམ་ཕེབས། མར་ལེན་ག་ཤོག་བཀའ་ཐམ་བུ་ལ་སྐྱེལ་ག་ཤོག་ངོ་མ་ཡིན་མིན་ང་ཚོ་ལྟ་དགོས་ཡོད། ཡོང་ཨ། ཁྱེད་ཚོ་སྒུག་ཨ། ཡར་རྒྱུགས་ཤོག་ལགས་སོ། གྲ་སྒྲིག་བྱེད་ཨ། བཀའ་ཐམ་འཁྱེར་ཡོད། གཏའ་མ་རྒྱག་དེ་ཚོ་མ་ཡོང་། གཏའ་མ་རྒྱག་དེ་ཚོ་མ་ཡོང་ཨ་ཅེ། གཏའ་མ་རྒྱག་ཚོ་མ་ཡོང་ཨ་ཅེ། ཡ། འགྲོ། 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 ཡ། ཅི་འགྲོ། ཅི་འགྲོ། འགྲོ། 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 ཏང་ཏི། ཏང་ཏི། པི་ཅང་། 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 ཡུམ་ཆེན་བཙུན་མོ། ཨ་མ་དང་གཅུང་པོ་ལ་སོགས་པ་ཚང་མ་མགོ་སྐོར་བཏང་བ་རེད། དེ་འདྲ་བྱས་ན་ཕ་མས་བརྩི་འཇོག་མ་བྱས་ཙང་ཕ་མས་བཀའ་ཆད་ཕོག་རེད། ཡུམ་ཆེན་བཙུན་མོ། གུས་པས་དེ་འདྲ་བྱེད་ཡག་གི་ཕ་མའི་ཆེད་དུ་རང་ཕ་མའི་བཀའ་ཆད་ཕོག་མ་རེད། ཁྱེད་རང་གིས་གཡོ་ཐབས་ལ་བརྟེན་ནས་ཨ་མ་དང་གཅུང་པོ་མགོ་སྐོར་བཏང་ཙང་ཕ་མའི་བཀའ་ཆད་མ་ཕོག་ཡོང་གི་རེད་པས། ཡུམ་ཆེན་བཙུན་མོ། ཕ་མེས་ཀྱིས་གསར་གཏོད་གནང་བའི་རྒྱལ་ཁབ་དེ་སུ་གཅིག་གིས་ཁ་བྲལ་བཏང་ཆོག་གི་མ་རེད་ལ། མི་རབས་རྗེས་མ་ཚོས་རྒྱབ་གཏོད་བྱས་ནས་འགྲིག་གི་མ་རེད། རྒྱལ་སྲས་ཅའོ་ཧྲི་རྒྱལ་ཁབ་རྒྱབ་གཏོད་བྱས་ནས་ཡུམ་ཆེན་བཙུན་མོས་གསོད་རུ་བཅུག་མྱོང་ཡོད་མ་རེད། བྱས་ཙང་ངས་ཐབས་ཇུས་བཏིང་ནས་ཁོ་ཚུར་ལོག་བཅུག་པ་ཡིན། ངས་འདི་འདྲས་བྱེད་ཡག་དེ། རྒྱལ་ཁབ་ཆེད་དུ་ཡིན་པས་མ་ཚད། ཡུམ་ཆེན་དཀའ་ལས་བརྒྱབ་མེད་ཙང་ཕ་མེས་ཀྱི་བཀའ་ཆད་ཕོག་པའི་ཡོད་རེད། རང་གིས་དག་འབུད་བྱེད་པར་ཉན་མེད། ངས་སྐད་ཆ་ཚིག་གཅིག་བཤད་ཡོད། རང་གིས་རྒྱལ་སྲས་བསད་ཆོག་མི་ཡོང་། ཡུམ་ཆེན་བཙུན་མོ། ངས་ཁོ་གསོད་མི་དགོས་བྱུང་བསམ། ཐབས་ཇུས་བཏིང་ནས་བཙོན་བཟུང་བྱས་པ་ཡིན། ད་བཤད་མི་དགོས། རང་གིས་ཅའོ་ཧྲི་མ་བསད་ན་ད་གས་འགྲིག་པ། འགྲོ། ཡུམ་ཆེན་བཙུན་མོ་ཕེབས་དགོས། ཡུམ་ཆེན་བཙུན་མོ་ཕེབས་སོང་། ཕེབས་སོང་། རྒྱལ་སྲས་ཅའོ་ཧྲི་ཐག་གཅོད་ག་འདྲས་སེ་གནང་ག་ངོས་ཀྱིས་ཁོ་འཇུས་ཚར་བ་ཡིན་ཙང་། ཁོ་ལས་སླ་པོ་ཡོང་གི་མེད། རྒྱ་སྟག་ནག་འདོན་ཞེས་པ་ནི་ཐབས་ཇུས་36ནང་གི་ཐབས་ཇུས་ཨང་15པ་ཡིན། ཐབས་ཇུས་དེའི་གོ་དོན་ནི་བེའུ་རྒྱང་ཁྲིད་ཀྱི་ཐབས་ལ་བརྟེན་ནས་དགྲ་བོ་རང་ལ་ཕན་པའི་ས་གནས་ལས་ཁ་བྲལ་དུ་བཅུག་ནས་ཆམ་ལ་འབེབས་པ་ལ་ཟེར་བ་ཡིན། སུན་པིན་གྱིས་ཐབས་ཇུས་དེ་ལ་བརྟེན་ནས་རྒྱལ་སྲས་གཞོན་པ་ཅའོ་ཧྲི་དབུས་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་ཁ་བྲལ་ནས་རང་ཉིད་གཅིག་པུ་ཇིའི་རྒྱལ་ཁབ་ཏུ་ལོག་ཏུ་བཅུག་ནས་དཀའ་ཚེགས་མེད་པར་འཇུ་བཟུང་བྱས་པ་རེད། རྗེས་སུ་གནས་ཚུལ་ཇི་བྱུང་མཁྱེན་འདོད་ཡོད་ན་ལེའུ་རྗེས་མ། བཟུང་བའི་དོན་དུ་རེ་ཞིག་གློད་པ་ཞེས་པ་དེར་གཟིགས་རོགས་གནང་།